ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་གོ་བའི་གནད་དོན་འདི་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ནང་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་དེ་ཁྱབ་རྒྱ་ཞེ་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ར་ཤི་ཡ་གིས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བཙན་འཛུལ་དེ་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་རྒྱུ་ཡིན་པའི་གི་གསང་བ་ཅིག་ཕྱི་ལ་བསྐྱལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་གསང་བ་གི་དམིགས་བསལ་གི་ཡིག་ཆ་དེ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་ཉི་མ་ཁ་ཤས་ཀྱི་གོང་ལ། ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་ནང་ལ་བཙན་འཛུལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གིས་རོགས་པ་བྱེད་ཀྱི་རེད་དམ་མ་རེད་ཟེར་རྒྱུ་དེ་འདྲ་གི་ཆི་ཟེར་གི་རེད་གོ། ད་གླེང་གཞི་ཆེན་པོ་ཅིག་སྤྱི་ཚོགས་དྲ་རྒྱ་ཁག་མང་པོ་ནང་ལ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་9་པའི་ཚེས་པ་30་ཉིན་མོ་དེ་ལ་གནས་ཚུལ་ཞིབ་ཕྲ་ཐོན་པ་ལ་བལྟ་བ་ཡིན་ན། ད་ར་ཤི་ཡ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཁོ་རང་ཚོ་གི་རོགས་པ་བྱེད་རྒྱུ་ཡིན་པ་ལ་ཨ་ནི་ཅིག་གསང་བའི་གི་ཡིག་ཆ་ཅིག་ཕྱི་ལ་བསྐྱལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་ལ་བལྟ་བ་ཡིན་ན་ཨ་ནི་ར་ཤི་ཡ་དེ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་རོགས་པ་བྱས་ནས་ཐའེ་ཝན་ནང་ལ་བཙན་འཛུལ་བྱེད་རྒྱུ། ད་དེ་དང་འབྲེལ་བའི་གི་གནས་ཚུལ་གསལ་པོ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་གསང་བ་གི་ཡིག་ཆ་ཕྱི་ལ་བསྐྱལ་མཁན་འདྲ་དེ་ཡིན་ན་ད་དེ་བཞག་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་དུས་རབས་21་པ་འདྲ་ཡིན་ན་འཕྲུལ་ལས་ཀྱི་དུས་རབས་རེད་ནོ་ལས་རེད། ད་དྲ་རྒྱ་ད་དེ་འདྲ་གི་ཐོག་ནས་འཇབ་རྒོལ་བྱེད་མཁན་མང་པོ་ཡོད་བསྡད་པའི་རྐུ་མ་རྒྱབ་ཀྱི་ཟེར་གི་རེད་པ། དེ་འདྲ་མང་པོ་ཡོད་ནས་དུས་ད་དེ་འདྲ་གི་ཁོ་རང་ཚོ་གི་སྡེ་ཚན་གྱི་འདུག་ད་ལྟ་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་གི་ཐོག་ལ་འཇབ་རྒོལ་བྱེད་བསྡད་མཁན་ཟེར་གི་རེད་པ། ཁོ་རང་ཚོ་གི་མིང་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་འདི་ལབ་ཀྱི་འདུག་ད་དབྱིན་ཇི་ནང་ལ་ལབ་པ་ཡིན་ན། Hacktivist Group། དེ་ནས་Black Moon ལབ་ནས་ད་ཟླ་བ་ནག་པོ་གི་འཇབ་རྒོལ་སྡེ་ཚན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལབ་རྒྱུ་ན་འགྲིག་འདུག་བ། འོ་ད་གང་ལྟར་ཁོ་རང་ཚོ་གི་མིང་དེ་འདྲ་བཏགས་པའི་གི་དྲ་རྒྱ་གི་ཐོག་ལ་འཇབ་རྒོལ་བྱེད་བསྡད་མཁན་དེ་འདྲའི་གི་སྡེ་ཚན་གཅིག་གིས་ད་རེས་ཀྱི་གསང་བ་ཡིག་ཆ་འདི་ཕྱི་ལ་བསྐྱལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་རེས་ཀྱི་གསང་བ་གི་ཡིག་ཆ་འདི་ལ་ཤོག་གུ་ག་ཚད་འདུག་ཟེར་དུས་ཙམ་པ་ཤོག་གུ་གྲངས་ཀ་བརྩིས་པ་ཡིན་ན་ཤོག་གུ་800་ལྷག་ཙམ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ཤོག་གུ་གྲངས་ཀ་དེ། ད་ང་ཚོ་ཤོག་ལེབ་གཅིག་གཅིག་ལབ་ཀྱི་ཡོད་མ་རེད། ད་ཤོག་ལེབ་གཅིག་ལ་ཨ་ནི་ཤོག་ངོས་གཉིས་བརྩི་གི་ཡོད་རེད་བ། འོ་དེ་འདྲ་གི་ད་800་ལྷག་ཙམ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་ད་གནད་དོན་དེ་ག་རེ་སྐོར་ནས་རེད་ཟེར་དུས་ཙམ་པ་ངས་གོང་ཞུས་པ་ནང་བཞིན་གྱི་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་རེད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་གསང་བའི་གི་ཡིག་ཆ་འདི་ནང་ལོགས་ལ་ཞིབ་ཕྲ་ག་འདྲ་ག་འདྲ་འདྲ་ཅིག་བཀོད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་ར་ཤི་ཡ་གིས་ད་བཙན་འཛུལ་དང་འབྲེལ་བའི་གི་དམིགས་བསལ་གྱི་མཚོན་ཆ་བཙོང་རྒྱུ་ལ་ཁོ་གཉིས་བར་གྱི་གན་ཆིངས་བཞག་རྒྱུ་དང་། དེ་བཞིན་གྱི་ཨ་ནི་མཚོན་ཆ་གི་ཐོ། དེ་བཞིན་གྱི་ཨ་ནི་ཅིག་དེ་ཚོ་ལ་མཚོན་ཆ་དེ་ཚོ་ལ་ད་རིན་པ་སྤྲད་རྒྱུ་དེ་དང་ཨ་ནི་དུས་ཚོད་ག་དུས་ལ་ཏག་ཏག་གཏོང་དགོས་མིན་ཟེར་རྒྱུ་དེ་ཚོ་ཚང་མ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གནས་ཚུལ་ཆེ་ཁག་འགའ་ཞུས་པ་ཡིན་ན། དང་པོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཀྱི་གསང་བའི་གི་ཡིག་ཆ་འདི་ནང་བཀོད་པ་ལ་བལྟས་པ་ཡིན་ན། གནམ་དམག་གི་དྲག་རྒོལ་གྱི་འོག་ནས་ད་བཙན་འཛུལ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ཏེ་ད་དེ་ལ་ཡོངས་གྲགས་ཐོག་ནས་Airborne Invasion Plan ལབ་ཡ་ཅིག་ཡོད་རེད་བ། འོ་གང་ལྟར་དེ་འདྲ་གི་འཆར་གཞི་གི་ཐོག་ནས་ཨ་ནི་བཙན་འཛུལ་བྱེད་ཡ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དེ་བཀོད་ཡོད་པའི་བཤད་ཚུལ་འདུག་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་དེའི་ནང་ལོགས་བཀོད་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་འགོ་གཙོ་ཞི་ཅིན་ཕིང་གིས་ཁོ་རང་ཚོ་གི་ད་དམག་མི་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་PLA ལབ་ཡ་དེ་ཆགས་བསྡད་ཡོད་རེད། People's Liberation Army ཟེར་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་གདུག་རྩུབ་ཆེན་པོ་ཐོག་ནས་བཙན་འཛུལ་བྱེད་ཡོང་གི་དམག་མི་ད་དེ་ཆགས་བསྡད་རེད་བ། དེ་ཡིན་ཙམ་པ་ད་དེའི་ཚོ་ལ་ཁོ་རང་གིས་བཀའ་བཏང་ནས་2027་གི་ཚུན་ཆད་ལ་ཨ་ནི་ངེས་པར་དུ་ཐའེ་ཝན་དེ་ཚུར་ལེན་ཐུབ་ཡ་ལ་གྲ་སྒྲིག་ཨང་གསར་དགོས་པའི་གི་དེ་འདྲ་གི་བཀའ་བཏང་ཡོད་པའི་གི་དེ་གསང་བ་གི་ཡིག་ཆ་ནང་ཡོད་པའི་གི་དེ་འདྲ་བཤད་གི་འདུག་ད་དེ་དང་མཉམ་དུ་ལས་ཨ་ནི་ད་ལོ་ཕྱི་ཟླ་5་པ་ནང་ལོགས་ལ་ཤང་ཀི་རི་ལ་གི་ཚོགས་ཆེན་ཅིག་སིང་ག་པུར་ལ་ཚོགས་ཡོད་པ་གི་དེ་འདྲ་གི་གནས་ཚུལ་རེད་བ། སྐབས་དེ་དུས་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊེ་ལབ་ཡ་འདི་གིས་སྐད་ཆ་བཤད་པའི་སྐབས་སུ་ག་རེ་བཤད་ཡོད་རེད་ཟེར་ན། 2027་ལོ་ལ་ཞི་ཅིན་ཕིང་གིས་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་གི་དུས་ཚོད་མཐའ་མ་དེ་ཡིན་པ་དེ་འདྲ་ཅིག་ཁོ་རང་གིས་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཀྱི་གསང་བའི་གི་ཡིག་ཆ་ནང་ཐོན་པ་དང་ཁོས་སྔོན་མ་སྐད་ཆ་བཤད་པ་གཉིས་དེ་རྦད་དེ་ཞེ་པོ་ཅིག་མཐུན་པའི་གི་ཆགས་འོང་དུས། ད་རེས་ཀྱི་གསང་བ་དེ་མ་བརྒྱབ་སྔོན་ལ་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་གསང་བ་མང་པོ་ཅིག་ཧ་གོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཤེས་ཐུབ་ཡ་ཅིག་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ར་ཤི་ཡ་གི་ངོས་ནས་ཨ་ནི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཐའེ་ཝན་ ནང་ལོགས་བཙན་འཛུལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་མཚོན་ཆ་ད་ག་རེ་ག་རེ་བཙོང་རྒྱུ་གི་གནད་དོན་རོགས་པ་ག་རེ་བྱེད་རྒྱུ་གི་ཐོག་ནས་རེད་འདུག་ཟེར་དུས་ཙམ་པ། ད་དེ་གི་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་གི་ད་ལྟ་དམིགས་བསལ་གྱི་གནམ་དམག་དང་འབྲེལ་བའི་གི་མཚོན་ཆ་ཡོད་རེད་བ། Airborne Battle Equipment ལབ་ཡ་འདི་ཚོ་ཡིན་ན་ཕལ་ཆེར་ཆ་ཚང་ར་ཅིག་རོགས་པ་ག་རེ་བྱེད་དགོས་ན་དེ་ར་ཤི་ཡ་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གཏོང་རྒྱུ་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲའི་གི་གསང་བ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དཔེ་འདྲ་ཆ་བཞག་ན་ཨ་ནི་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་གནམ་ནང་ནས་ད་གནམ་མཆོང་བརྒྱབ་ནས་དམག་མི་དེ་ཚོ་ལ་དགོས་ཡག་གི་ད་དམིགས་བསལ་གི་ལག་ཆ་དེ་འདྲ་ཡོད་རེད་བ། དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་བ། Specialized Gear ལབ་ནས། ད་དེ་ཡིན་འདྲ་ཡིན་ན་ Paratroopers ལབ་གནམ་མཆོང་བརྒྱབ་ནས་དམག་མི་དེ་ཚོ་གི་དགོས་ཡག་གི་དམིགས་བསལ་ཅིག་ཆགས་བསྡད་གི་འདུག་བ། དེ་འདྲའི་ད་གཏོང་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་དེང་དུས་ཀྱི་དམིགས་བསལ་གྱི་འཕྲུལ་ཆས་ཀྱི་དེ་འདྲ་གི་རིགས་ Technology ལབ་ཡ་དེ་འདྲ་གི་མཚོན་ཆ་གཏོང་རྒྱུ། དེ་བཞིན་གྱི་ཨ་ནི་ཅིག་ད་ལྟ་གནམ་མཆོང་བརྒྱབ་པའི་གི་མ་ལག་དེ་འདྲ་ཡོད་རེད། Parachute Systems ལབ་ཡ། ད་དེ་འདྲའི་ཧ་ལས་པ་གི་གྲངས་ཀ་མང་པོ་དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙོང་རྒྱུ་གི་ད་དེ་འདྲའི་གི་ཐོ་གཞུང་ཞིབ་ཕྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་ད་རེས་ཀྱི་གསང་བའི་ཡིག་ཆ་འདི་ལ་ལྟ་འོང་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ནང་ལོགས་ལ་བཙན་འཛུལ་དངོས་སུ་བྱེད་རྒྱུ་དེ་ད་རབ་དང་རིམ་པ་སྔ་ཕྱི་བར་གསུམ་དུ་མང་པོ་ཅིག་བྱས་བསྡད་པ་རེད། ད་དེ་གི་ཉི་མ་ཉི་མ་ཟེར་ན་ལོ་མཐའ་མ་དུས་ཚོད་མཐའ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ན་2027གྱི་ཚུན་ཆད་ལ་ངེས་པར་དུ་ལེན་ཐུབ་དགོས་རྒྱུ་གི་དེ་འདྲ་གི་ད་གསང་བའི་ཡིག་ཆ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། ད་དེ་ལ་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་བཀའ་གཏོང་རྒྱུ་དང་། ཨ་ནི་ཅིག་ད་རེས་ཀྱི་བཙན་འཛུལ་དེ་འདྲ་ཡིན་ན་གཙོ་བོ་དེ་གནམ་དམག་གི་དྲག་རྒོལ་ཐོག་ནས་ཡིན་པ། རྒྱུ་མཚན་གཅིག་དེ་ཅི་རེད་ཟེར་ན་ད་ཐའེ་ཝན་ཟེར་རྒྱུ་དེ་གླིང་ཕྲན་ཆུང་ཆུང་རེད། འདི་དུས་དེའི་གི་ཐོག་ལ་ས་གི་ཐོག་ནས་དམག་རྒྱག་རྒྱུ་དང་དེ་འདྲ་གི་ཁག་པོ་དང་དམིགས་བསལ་གྱི་མཚོ་ཐོག་ནས་རྒྱག་རྒྱུ་ཟེར་དུས་ད་དེ་ཚོ་ཡིན་ན་རང་བཞིན་གྱི་དཀའ་ལས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཡོང་དུས་ད་ལས་སླ་ཤོས་དེ་འདྲ་ཡིན་ན་གནམ་དམག་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་འདི་འདྲ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་དེ་འདྲ་ཡིན་པ་ཅིག་བཤད་བསྡད་པ་རེད། དེ་ཤག་དེ་དང་མཉམ་དུ་ལ་ཨ་ནི་དེའི་ལ་ད་རོགས་པ་བྱེད་མཁན་གཙོ་བོ་མཚོན་ཆ་ད་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ར་ཤི་ཡ་གིས་དངོས་སུ་རོགས་པ་བྱེད་རྒྱུ་བཙོང་རྒྱུ་མཚོན་ཆ་དེ་ཚོ་ད་དེ་འདྲ་གི་ཞིབ་ཕྲ་དེ་ད་རེས་གནས་ཚུལ་དེ་ཐོན་པ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ད་རེས་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཁོ་ལ་ད་རོགས་པ་བྱེད་མཁན་ཡོད་ན་མེད་ན་དེ་ཅི་ཟེར་གི་རེད་གོ། ད་ར་ཤི་ཡ་དེ་ཡིན་པ་ཨ་ནི་ཅིག་ད་རེས་ཀྱི་གསང་བའི་གི་ཡིག་ཆ་འདི་འདྲ་ཐོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་དུ་ད་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།